སྒྲུབ་བྱེད་གཉིས་པ་མོ། ད་ད་ལྟ་ང་ཅག་གི་སློབ་དཔོན་ཐོན་མི་སམ་བྷོ་ཊ་ཟེར་ནི་ཟིག་ཡོད་མིན་དེ་དོགས་པ་སྐྱེ་གི་ཡོད་ཟེར། དེ་ཁུངས་བརྟེན་ས་གང་རེད་ཟེར་ན། ཏུན་ཧོང་ཡིག་རྙིང་གི་ནང་ན་ད། བོད་ལ་སྔ་ན་ཡི་གེ་མེད་པ་ཡང་། བཙན་པོ་འདིའི་ཚེ་བྱུང་ནས་འདུག་ཟེར་རེད། ད་སྲོང་བཙན་སྒམ་པོ་གི་མཛད་རྗེས་གླེང་བའི་སྐབས་སུ་ད་ཚིག་དེ་འདྲ་ཟིག་ཡོད་ཟེར། ཚིག་དེ་ལ་བལྟས་ན། ད་སྤྱིར་སྲོང་བཙན་སྒམ་པོའི་ཡར་སྔོན་ན་བོད་སྤྱི་གི་བཀོལ་སྤྱོད་བྱེད་པའི་བོད་ཀྱི་སྐད་ཆ་ཡི་སྦྱོར་བ་ཇི་བཞིན་མཚོན་ཐུབ་པའི་ཡི་གེ་ཞིག་མེད་ནོ་དེའི་སྟེང་ནས་ཤེས་ཐུབ་གི། ཚིག་དེ་བལྟས་ནས་ད་ད་ལྟ་ང་ཅག་གི་བཀོལ་སྤྱོད་བྱེད་ཀྱི་ཡོད་པའི་ཡི་གེ་འདི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་བྱུང་བ་འདི་ཚང་མ་གི་ཁས་ལེན་གི་ཡོད་ནི་ཞིག། ཡིན་ན་ཡང་ཡི་གེ་དེའི་བྱེད་པོ་སློབ་དཔོན་ཐོན་མི་སམ་བྷོ་ཊ་ཡིན་མིན་ལ་དོགས་པ་སྐྱེ་དོན་ནི། ད་ཡིག་རྙིང་གང་ན་ཡང་ཐོན་མི་སམ་བྷོ་ཊ་ཟེར་རྒྱུ་ཟིག་ད་མཚན་དངོས་སུ་མ་བྱུང་ནི་ཞིག། བསྟན་པའི་དབང་གིས་ད་ཐོན་མི་སམ་བྷོ་ཊ་ཟེར་རྒྱུ་ཟིག་མེད་གི། ད་གཞི་ནས་ད་ཐོན་མི་སམ་བྷོ་ཊ་ཟེར་བ་གི་མྱི་ཟིག་གི་མྱིང་དེ་སྦྱར་སྟངས་ཟིག་འདུག་ཟེར་དགོས་ནི་ཞིག། ལྷག་པར་མཁས་པ་ལ་ལ་གིས་སྤྱིར་ས་སྐྱ་པཎ་ཆེན་གྱི་གནས་བརྒྱད་ཆེན་མོ་རྩ་འགྲེལ། སྨྲ་སྒོ་མཚོན་ཆ། ས་སྐྱ་བསོད་ནམས་རྩེ་མོ་གི་ཡི་གེ་བཀླག་ཐབས་བྱིས་པ་བདེ་འཇུག། དེ་ལ་སོགས་པ་གི་བརྡ་སྤྲོད་ཀྱི་བསྟན་བཅོས་སྔ་མ་སྔ་མ་གི་དོན་མང་པོ་ཕྱོགས་གཅིག་ཏུ་བསྡུས་པའི་ཡི་གེའི་སྦྱོར་བ་ཟེར་དགོས་ནོ་འདི་བྱུང་ནོ་ཁྲོད་ནས་ད། ཤོང་སྟོན་རྡོ་རྗེ་རྒྱལ་མཚན་ལྟ་བུ། མཁས་ཤིང་གྲུབ་པ་གི་སྐྱེས་བུ་ཆེན་པོ་ཞིག་གིས་ད་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་ད་ལོགས་སུ་ཕྱེས་བཏང་ཟིག་འདུག་ཟེར་དགོས། འོ་ན་དོན་དེ་རྒྱུ་མཚན་ཡོད་ཀ་མེད་ཀི་འདུག་ཟེར་ན། འུ་ཚོ་ད་ཅི་རེད་ཟེར་ན་ད། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་བ་བཞིན་དུ། ད་སྐད་ཆའི་སྦྱོར་བ་ར། ལྷག་པར་སྔོན་གྱི་མཁས་པ་རྣམས་ཀྱི་གསུང་ན་སློབ་དཔོན་ཐོན་མི་སམ་བྷོ་ཊ་ཟེར་བ་ཟིག་ཡོད་མེད་འདི་ལ་ད་དཔྱད་པ་གཏོང་དགོས། གལ་ཏེ་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་བྱེད་པོ་དེ་ས་སྐྱ་པཎ་ཆེན་ཡིན་ན། ད་ས་སྐྱའི་གྲུབ་མཐའ་ནང་ཁུལ་གྱི་མཁས་པ་རྣམས་ཀྱིས་ད་དེ་ངོམ་འོས་པ། བསྔགས་བརྗོད་བྱེད་འོས་པ་གི་དོན་དག་གལ་ཆེན་ཟིག་རེད། ལྷག་པར་ས་སྐྱའི་གདུང་རབས་ཀྱི་མཁས་པ་རྣམས་ཀྱིས་ད་རང་གི་ས་སྐྱ་པཎ་ཆེན་གྱིས་འདི་ལྟ་བུའི་བསྟན་བཅོས་ཆེན་པོ་ཟིག་བོད་ལ་བསྐྲུན་པ་ཡིན་ན། དེའི་བྱས་རྗེས་ཀྱི་བསྒྲགས་ཆོག་ཆོག་རེད། ཡིན་ན་ཡང་ས་སྐྱ་པཎ་ཆེན་གྱི་ད་ག་ཚོ་སྡེབ་སྦྱོར་བསྟོད་དབྱངས་ཀྱི་ཕྲེང་བ་ཞེས་པ་གི་ནང་ན། སློབ་དཔོན་ཐོན་མི་སམ་བྷོ་ཊ་ལ་འཇིག་རྟེན་མིག་ཞེས་བསྔགས་བརྗོད་ཡོད། དེར་མ་ཟད། ཞྭ་ལུ་ལོ་ཆེན་གྱིས་དེ་ལ་ཆི་ཟེར་གོ་གི། གངས་ཅན་མཁས་པ་དམ་ཆོས་སྒྲོན་མེ་ཟེར་རེ་བསྔགས་བརྗོད་ཡོད། ཡང་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ད་སློབ་དཔོན་ཐོན་མི་སམ་བྷོ་ཊ་ལ་ཡང་བསྟན་པའི་སྒྲོན་མ་ཟེར་རེ་བསྔགས་བརྗོད་ཡོད། དེ་ཡིན་ན་ས་སྐྱའི་གྲུབ་མཐའ་ནང་ཁུལ་གྱི་མཁས་པ་དེ་དག་གིས་སློབ་དཔོན་ཐོན་མི་སམ་བྷོ་ཊ་ལ་བསྔགས་བརྗོད་ཡོད་པར་མ་ཟད། ནང་སྒོས་སུ་ས་སྐྱ་པཎ་ཆེན་གྱིས་ད་ད་ལྟ་ང་ཅག་རྣམས་ཀྱིས་བཀོལ་སྤྱོད་བྱེད་ཀྱི་ཡོད་པའི་ཡི་གེ་འདིའི་སྦྱོར་བ་དང་། སྦྱོར་བ་དེ་གྲུབ་བྱེད་ཀྱི་གཞི་མ་ཡི་གེ་དེ་སུས་བྱས་ནས་འདུག་ཟེར་ན། དེ་ད་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་མཛད་ནས་ཟེར་རེ། སློབ་དཔོན་ཐོན་མི་སམ་བྷོ་ཊ་གི་བྱས་རྗེས་ཤེས་པའི་སྒོ་ནས་ད་ཁོང་ལ་གུས་པ་གི་བསྟོད་ཕྲེང་མང་པོ་འབུལ་བ་ནི་རེད། དེའི་ཚུལ་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་པ་གི་ས་སྐྱ་གི་གསུང་འབུམ་གི་ནང་ན། བརྡ་སྤྲོད་རིག་པ་དང་དག་ཡིག་གི་སྐོར་གི་དེབ་དེའི་ནང་ན་ད་དེར་གི་ཡོད་གི། དེ་ཡིན་ན་ད་སྤྱིར་སྔོན་གྱི་མཁས་པ་རྣམས་ཀྱིས་ད་སློབ་དཔོན་ཐོན་མི་སམ་བྷོ་ཊ་ཟེར་བ་ཟིག་ཡོད་པར་མ་ཟད། དེའི་བསྟན་བཅོས་གང་དག་བརྩམས་པ་དང་། དེའི་ཡི་གེ་གི་སྦྱོར་བ་ཇི་ལྟར་བསྟན་པ་ལ་སོགས་པའི་ལོ་རྒྱུས་དེ་གསལ་བོ་ཟིག་ད་ཡོད་དང་། དེ་གལ་ཏེ་ན་དེ་ལྟར་ཡོད་བཞིན་དུ་ད་རུང་སློབ་དཔོན་ཐོན་མི་སམ་བྷོ་ཊ་ཟེར་བ་ཟིག་མེད་གི་འདོད་ན། ད་ང་ཅག་གིས་སྔོན་གྱི་མཁས་པ་རྣམས་ཀྱི་ཞལ་བཤད་དེ་ཐམས་ཅད་ད་རྫུན་དུ་ལྟ་དགོས་དང་། རྫུན་དུ་བལྟས་བཏང་ན་ད་ན་སྤྱིར་སྔན་ཆད་བོད་ལ་དར་བ་ལོ་རྒྱུས་སྟེང་ནས་བྱུང་བའི་དོན་དག་དེ་དག་ཐམས་ཅད་ད་མངོན་སུམ་མ་ད་བསྙོན་དང་། ཨོ། དེ་ཡིན་ན་ད་སུམ་རྟགས་གཉིས་ཀའི་གཞུང་ནས་བསྟན་པའི་སྐད་ཆའི་སྦྱོར་བ་དེ་སྔོན་གྱི་སྐད་ཆ་རྙིང་བ་གི་སྦྱོར་ཚུལ་དང་མཐུན་པ་དང་། ཡང་སྔོན་ནས་ད་ལྟའི་བར་བྱུང་བའི་བོད་ཀྱི་མཁས་པ་རིམ་བྱུང་གིས་སློབ་དཔོན་ཐོན་མི་སམ་བྷོ་ཊ་ཟེར་བ་ཟིག་ཡོད་པ་དེ་མགྲིན་གཅིག་དབྱངས་གཅིག་གིས་གསུང་གི་ཡོད་པ་དེ། ད་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ལ་སོགས་པ་འདི་ནི་ད་སློབ་དཔོན་ཐོན་མི་སམ་བྷོ་ཊ་གི་མཛད་པ་ཡིན་པ་དང་། སློབ་དཔོན་ཐོན་མི་སམ་བྷོ་ཊ་ནི་དེ་དག་གི་མཛད་མཁན་ཡིན་པ་གི་དེ་སྒྲུབ་བྱེད་ཧ་ཅང་གལ་ཆེན་ཟིག་རེད།